མ་ལ་གི་འཛིན་སྐྱོང་བྱེད་བཞིན་པའི་དྲ་གནས་དེ་གི་མིང་ལ་རི་མཐོ་ས་གཙང་ལབ་ཡ་དེ་རེད། བོད་ཡིག་གི་ནས་རི་མཐོ་ས་གཙང་། ད་དེ་ནས་གི་ལོ་ཙཱ་གི་གནས་ནས་རྩོམ་ཡིག་མང་པོ་ཅིག་བཀོད་ཡོད་ནི་རེད། དེ་ནས་ཀླུ་མཁར་བྱམས་ལགས་ལ་ད་གོང་དུ་ངས་བདེ་ཆེན་སྤེན་པ་ལ་སྐད་ཆ་དྲིས་པ་ནང་བཞིན། ད་འདི་རྒྱ་ནག་གི་ཡིག་ཆ་འདི་གི་ནང་དུ་བཀོད་པ་ལྟར་ན། རྒྱ་ནག་ནི་ཅིག་དྲ་གནས་ད་དྲ་རྒྱ་གི་སྟེང་དུ་གནོད་པ་བཟོ་མཁན་གྱི་གནོད་འཚེ་ཕོག་ཡས་ཤིག་ཡིན། དེ་ལ་བརྟེན་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་གི་ཡིན་ཟེར་ནས་བཀོད་འདུག་བ། ཡང་ངོ་མ་དེ་རྒྱ་ནག་གི་ང་རང་ཚོ་ད་གུ་གལ་ཡིག་ཚང་གི་དྲ་རྒྱ་གི་དྲ་ལམ་དེ་ལ་གཏོར་བརླག་ཆེན་པོ་ཅིག་ཟེར་ནས་ད་རུང་སྐུལ་མ་མང་པོ་ཞིག་བརྒྱབ་སོང་བ། ད་དེ་གི་སྐོར་ནས་ཁྱོད་དགོངས་ཚུལ་ག་རེ་ཞིག་བྱུང་སོང་། རེད་རེད། ད་རྒྱ་ནག་གཞུང་གི་ངོས་ནས་ད་ཡོང་ནས་སྒང་ལ་རྒྱ་ནག་གཞུང་འདི་ད་ད་ཁྲིམས་མཐུན་གྱི་གཞུང་གཅིག་ར་མ་རེད། ཚད་ལྡན་གྱི་གཞུང་གཅིག་ར་མ་རེད། དེ་ཡིན་པའི་ཆ་ནས་རྒྱ་ནག་གཞུང་གི་ད་སྲིད་དབང་སྒེར་གཅོད་ཀྱི་དམར་ཤོག་ཚོགས་པ་གི་དབང་ཆ་འདི་ལ་ཁ་གཏད་བཅད་ནས་མི་ཕྱི་ལོགས་ན་མང་པོ་ཅིག་ཡོད་རེད་ལ། ད་ག་ནང་བཞིན་གྱི་ད་དཔེར་ན་ཧྥ་ལུང་གུང་ར་ཁོ་ཚོ་གི་ཚོགས་པ་དེ་ཚོ་གི་ད་ཐབས་བརྒྱ་ཇུས་སྟོང་གི་རྒྱ་ནག་གི་དྲ་རྒྱ་གི་བེད་སྤྱོད་འདི་བརྒྱུད་ལམ་འདི་བེད་སྤྱོད་བཏང་ནས་ཅིག་ཤུགས་རྒྱབ་སྐོར། དེ་ཡིན་པའི་ཆ་ནས་ད་ལོ་ཆ་བཞག་ན་ཨ་རི་གི་ཕལ་ཆེར་རྒྱ་ནག་ལ་དེ་ཨ་སྒོར་ས་ཡ་ག་རེ་ས་ཡ་100་ཟིག་ཕལ་ཆེར་འགྲོ་སོང་གཏོང་ས་རེད། དེ་འདྲས་ཅིག་བྱས་ནས་ཅིག་ཧྥ་ལུང་གུང་གི་ད་ལྟ་གི་ཤིན་ཅི་ཡོན་ད་ད་ཅི་ཡོན་ཟེར་ཡ་གི་དེ་གི་འོག་ལ་ཨ་ནི་ད་ལྟ་ད་ང་ཚོ་བཤད་ན་ཧྥི་རི་གེ་ཊི་ད་ཧྥན་ཆང་གི་རིགས་དེ་འདྲས་མང་པོ་ཆགས་ནས་ཅིག་ད་དེ་འདྲས་གི་རྒྱ་ནག་གི་དྲ་རྒྱ་ད་དམ་དྲག་བྱེད་ཡ་འདི་གཏོར་ཡ་དང་དེ་འདྲས་གི་ལེ་ཚན་མང་པོ་ཅིག་བྱེད་དགོས་རེད། ད་དེ་ཚོ་བྲིས་ཏེ་རྒྱ་ནག་གཞུང་གི་ད་ལྟ་གི་སྲིད་དབང་སྒེར་གཅོད་པ་དང་ཁེ་བཟང་རིང་ལུགས་པ་ཁོ་ཚོའི་ངོས་ནས་ལྟ་སྟངས་ཡིན་ན་དེ་ད་ངས་ཉེན་ཁ་ཟེར་ན་མི་འདུག་དེ་འདྲས་ཅིག་ག་ལྟ་དགོས་ཀྱི་རེད། ད་ཡིན་པ་ཡིན་ན་ད་དེ་རྒྱ་ནག་གཞུང་གི་རྒྱ་རིགས་མི་མང་གི་ཁེ་ཕན་དང་སྤྱིར་འགྲོ་བ་མིའི་དཔལ་ཡོན་གྱི་འཕེལ་རིམ་ཅིག་གི་ཐོག་ནས་བཤད་ཡོང་ན་རྒྱ་ནག་གི་དྲ་རྒྱ་དམ་དྲག་བྱེད་ཡ་དང་མི་མང་གི་བརྡ་འཕྲིན་ཡོང་ཁུངས་འདི་བཀག་བསྡད་པ་དེ་རྩ་བ་ཉིད་ནས་འགྲིག་གི་མེད་པ་སོང་ཙང་ད་དེ་ཚོ་བྲིས་ཏེ་མེད་པ་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་པའི་ཆ་ནས་རྒྱ་ནག་གཞུང་གིས་ཁོང་ཚོ་ལ་དམ་དྲག་བྱེད་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་གཅིག་ཡོད་རེད། གཉིས་ནས་ད་རྒྱ་ནག་གཞུང་གི་ད་ལྟ་གི་ཅིག་ཁོ་རང་ཚོ་གི་ངོས་ནས་ཕྱི་ལོགས་གི་དྲ་རྒྱ་གི་ནང་ལ་ད་རྐུན་མ་རྒྱབ་གི་ཡོད་ན་རེད། ད་ད་ལྟ་བཤད་ཧེ་ཀི་དེ་ཚོ་བྱེད་གི་ཡོད་ན་རེད། བདེ་ཆེན་སྤེན་པ་གི་བཤད་ནང་བཞིན་གྱི་དྲ་རྒྱ་གི་ནང་ལ་ད་དྲ་རྒྱ་གྲོང་ནས་དང་ཨ་ནི་ཁ་རྩང་གུ་གལ་ཡིག་ཚང་གི་དེ་ཨ་ནི་དྲ་རྒྱ་གི་ནང་གི་རྐུན་མ་རྒྱབ་ཡ་དང་ད་འདི་ཚོ་རིམ་པ་འདི་ཅིག་བཤད་ཡོང་ནས་ང་ལ་རྒྱ་ནག་གི་ཕར་དྲ་རྒྱ་གི་ཐོག་ནས་གཏོར་བཤིག་བཏང་གི་ཡོད་པ་དང་ཨ་ནི་བརྡ་འཕྲིན་གི་སྐོར་ད་དྲ་རྒྱ་ཡིན་ན་ཆོག་གི་མིས་བཟོས་འཁོར་སྐར་གི་ཁྱབ་ཁོངས་ཡིན་ན་ཆོག་གི་འདི་ཚོ་མང་ཆེ་བ་ཟིག་དམ་དྲག་བྱེད་གི་ཡོད་པ་དེ་ད་རེས་གི་ཡིག་ཆ་ནང་ང་ཅིག་ག་གསལ་གོ་མ་རེད། དེ་ཡིན་པའི་ཆ་ནས་ཡིག་ཆ་དེ་ཕྱོགས་གཅིག་རྐྱང་བ་གཅིག་གི་གནད་དོན་གཅིག་རེད་ལ། ད་དེ་གི་གཅིག་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་ལྟ་གི་དངོས་ཡོད་གནས་ཚུལ་གཅིག་རྩ་བ་ཉིད་ནས་མཚོན་ཐུབ་གི་མ་རེད་བསམ་གི་འདུག་རེད་རེད། ལགས་སོ། ད་ད་ནང་བཞིན་རྒྱ་རིགས་མཁས་པ་ཁ་ཤས་ཅིག་གིས་ད་ད་རེས་རྒྱ་ནག་གིས་འདོན་པའི་རྒྱབ་ཤ་དཀར་པོའི་ཡིག་ཆ་དེ་ལ་བལྟས་པ་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ད་མངོན་གསལ་དོད་པོའི་ཐོག་ནས་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་ཞེ་པོ་ཅིག་མང་པོ་དང་ཤུགས་ཆེན་པོ་ཕྱིན་པའི་གནས་སྟངས་འདི་གསལ་པོ་ཞེ་དྲག་རེད། ཡིན་ནའི་དེ་ཚོ་གཞུང་ནས་ད་རང་དབང་སྤྲད་པ་དང་གཞུང་ནས་ཆ་རྐྱེན་སྤྲོད་པའི་གི་རྐྱེན་ནས་བྱུང་བ་ཅིག་མ་ཡིན་པར་མི་མང་གི་བློ་སྟོབས་ད་གཞུང་ནས་བཀག་གི་ཡོད་ནའི་བྲིས་ཕོད་པ་སྟོན་ཕོད་པ་བྱས་པ་དེ་ཚོའི་རྐྱེན་གྱིས་དྲ་རྒྱ་འདི་བེད་སྤྱོད་བྱེད་མཁན་ཞེ་དྲག་མང་དུ་ཕྱིན་པའི་གནས་སྟངས་ཅིག་རེད་ཟེར་བྱས་བྲིས་ཤག་དེ་བཞིན་སྤེན་པ་ལགས་བསམ་ཚུལ་འདི་ལ་ཡང་མོས་མཐུན་ཡོད་ནམ་པས། ད་དེ་ད་རྒྱ་ནག་ནང་མི་མང་པོ་ཞེ་པོ་ཅིག་དྲ་རྒྱ་ནང་འགྲོ་ཐུབ་ཀྱི་ཡོད་རེད། དེ་བདེན་པ་རེད། དེ་བདེན་པ་མ་རེད་ལབ་ཐུབ་མ་རེད། མ་གཞི་ངས་ཐེངས་གཅིག་གོང་དུ་ཞུས་པ་ནང་བཞིན་རེད། དེ་དྲ་རྒྱ་དེ་ཕྱི་རྒྱལ་གྱི་འཛམ་གླིང་གི་དྲ་རྒྱ་དེ་ད་རྒྱ་ནག་ནང་ལོགས་ཀྱི་དྲ་རྒྱ་དེ་འདྲ་གི་མ་རེད། ད་ལྟ་འཛམ་གླིང་ནང་རྒྱལ་ཁབ་གཅིག་མ་ཞིག་ཡོད་མ་རེད། དྲ་རྒྱ་མེད་དེ་དེ་རེད། བྱང་ཀོ་རི་ཡ་རེད་པ། དྲ་རྒྱ་མེད་པ་ནི་སྔོན་མ་ད་ཐེངས་གཅིག་ཀླུ་མཁར་བྱམས་གསུངས་ནང་བཞིན་ད་ཤིན་ཅང་ད་ནི་རྙོག་དྲ་དང་ཟིང་འཁྲུག་དེ་ཚོ་ལངས་ཚར། ཁོང་ཚོ་རྦད་དྲ་རྒྱ་ཚང་མ་ལོ་བཀག་པ་རེད། འདི་ཟླ་བ་ཁ་ཤས་འགྲོ་གི་མ་རེད། རྦད་ལོ་གཅིག་ལྷག་རྦད་བཀག་པ་རེད། དེ་དངོས་གནས་ཨ་ནི་རྦད་རྒྱ་ནག་ནང་ལོགས་ས་ཁུངས་གཅིག་རྦད་བྱང་ཀོ་རི་ཡ་འདྲ་བོ་ཆགས་པ་རེད། ཨ་ནི་དངོས་གནས་དྲ་རྒྱ་དངོས་གནས་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་དྲ་རྒྱ་ནང་འགྲོ་ཐུབ་མཁན་རྒྱ་མི་ནང་ལ་དཔེ་མ་སྲིད་ཉུང་ཉུང་རེད། འདི་ཕྱི་ནས་ཁོང་ཚོ་དཔེ་བཞག་ན་ད་ལྟ་དཔེ་མ་སྲིད་དར་སོ་ཆེན་པོ་དེ་ཊུའི་ཊར་ཟེར་མཁན་དེ་བེད་སྤྱོད་བཏང་མཁན་དངོས་གནས་ད་ཁོང་ཚོ་རྒྱ་ནག་ནང་དྲ་རྒྱ་བེད་སྤྱོད་བཏང་མཁན་ནང་ལ་ཞེ་དྲག་ཉུང་ཉུང་རེད། ཊུའི་ཊར་འདྲ། ཨ་ནི་ལོ་ཁ་ཤས་སྔོན་ལ་རྒྱ་མི་ཁོང་ཚོའི་གི་ཊུའི་ཊར་འདྲ་བོ་ཅིག་གཅིག་པ་གཅིག་རྐྱང་ཅིག་བཏོན་པ་རེད། ཧྥན་ཧྥུ་ཟེར་མཁན་ཅིག་འདི་ནང་བེད་སྤྱོད་བཏང་མཁན་མང་པོ་ཞེ་པོ་ཞིག་བྱུང་། ཨ་ནི་གཞུག་གུ་དེ་རྦད་དེ་ཁོང་ཚོ་དེ་རྦད་བཀག་མ་ཐུབ་རེད། ད་འདི་ནང་མི་མང་པོ་ཅིག་སྐད་ཆ་འདྲ་མ་འདྲ་བཤད་ཀྱི་ཡོད་ཙང་ཨ་ནི་དེ་ཕྱི་ནས་རྦད་མེད་པ་བཟོས་པ་རེད། དེ་ངས་ད་དེ་འདྲ་འདྲ་བོ་མང་པོ་ཡོད་རེད་རྒྱ་ནག་ནང་། རེད་རེད། ལགས་སོ། བདེ་ཆེན་སྤེན་པ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ཅིག་རྒྱ་ནག་གི་ནང་དུ་ཊུའི་ཊར་ལབ་ཡ་དེ་ཡང་གལ་ཆེན་ཁ་ ཁག་ཅིག་ཡོད་ན་ར་སྤྱིར་བཏང་གི་རྒྱ་ནག་གི་ནང་དུ་ཊུ་ཝི་ཊར་དང་ཧྥེ་སི་བུག་དེ་ལ་སོགས་པ་ད་ཅིག་བཀག་སྡོམ་བྱས་ནས་མི་མང་པོ་ཅིག་གིས་ལྟ་ཐུབ་ཀྱི་མེད་ཡ་གི་གནས་ཚུལ་ཅིག་ཡོད་རེད། དེ་ནས་ཀླུ་མཁར་བྱམས་ལགས་ལ་ད་རུང་ཅིག་རྒྱ་ནག་གི་ད་ཡིག་ཆ་འདིའི་ནང་དུ་བཀོད་པ་ལྟར་ན་ད་གཞུག་གི་ལོ་5་གི་ནང་དུ་རྒྱ་ནག་གི་ནང་དུ་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་ད་ཅིག་མི་གྲངས་ཀྱི་བརྒྱ་ཆའི་ཚད་དེ་ནི་ད་བརྒྱ་ཆ་གི་45་ལ་ཡར་སྤར་གི་ཡིན་དེ་འདྲ་ཅིག་བཀོད་འདུག་བ། ད་གལ་སྲིད་ལོ་5་གི་ནང་དུ་ད་དྲ་རྒྱ་བེད་སྤྱོད་གཏོང་མཁན་དེ་བརྒྱ་ཆ་45་ལ་སྤར་བ་ཡིན་ན་ད་རྒྱ་ནག་གཞུང་གིས་ཅིག་གནད་དོན་གསར་པ་ད་ག་འདྲ་ཞིག་ལ་གདོང་ལེན་བྱ་སྲིད་ཀྱི་རེད། ལགས་རེད། ད་སྤྱིར་བཏང་གི་རྒྱ་ནག་གཞུང་གི་ད་ད་ལྟ་གི་ཡིག་ཆ་འདིའི་ནང་གི་ལོ་ལྔ་དྲུག་གི་དྲ་རྒྱའི་མ་འོངས་པའི་འཕེལ་ཕྱོགས་ལ་ཚད་འཛིན་བྱས་པ་གི་ཕྱོགས་གཅིག་རེད། ད་ག་ནང་བཞིན་གི་རྒྱ་ནག་གི་ན་ནིང་སྔོན་མ་འདི་ལ་2009་ལོ་ད་ལོ་20་གི་མ་འོངས་པའི་ལོ་20་གི་ནང་གི་ཨ་ནི་བརྡ་འཕྲིན་གི་འཕེལ་ཕྱོགས་གི་སྐོར་ལ་སྲིད་ཇུས་གི་ད་དེ་འགྲོ་གི་ཡོད་མེད་ལ་མ་བྱས་པའི་སྲིད་ཇུས་གི་བསྒྲགས་གཏམ་དེ་འདྲས་སྤེལ་ཤག་ད་ག་ནང་བཞིན་གི་ན་ནིང་2009་གི་སྤྱི་ཟླ་10་པ་གི་ད་རེས་19་ནས་20་གི་བར་དུ་དེ་ལ་བོད་རང་སྐྱོང་ལྗོངས་ནས་གཙོ་བོ་གྱུར་པའི་ད་ཤིན་ཧྭ་གསར་འགྱུར་ཁང་གི་གོ་སྒྲིག་བྱས་ད་ལས་བོད་ཀྱི་བརྡ་འཕྲིན་གྱི་སྐོར་ལ་དམ་དྲག་བྱེད་རྒྱུ་ཡིན་པ་དང་། རྒྱལ་ཁབ་ཀྱི་དྲིལ་བསྒྲགས་བྱས་པ་དང་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་བྱས་ནས་ཁྱབ་བསྒྲགས་བྱས་ནས་ཀྱི་དྲ་རྒྱ་དང་བརྒྱུད་ལམ་དེ་ཚོ་ལ་རྔན་པ་སྤྲད་རྒྱུ་ཡིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ད་ལྟ་ཁ་བྲལ་གྱི་ལས་འགུལ་ཟེར་ན་མི་འདུག་དེ་འདྲའི་གི་ཨ་ནི་བྱེད་ནུས་ལ་ཆད་པ་བཅད་ཀྱི་ཡིན་པ་དང་། གསར་འགྱུར་ནོར་འཁྲུལ་རེ་ཟུང་བྱུང་ནས་གི་གསར་འགྱུར་དེ་ཚོ་ལ་རང་སྐྱོན་ངོས་ལེན་བྱེད་དགོས་ཡ་གི་སྡེ་ཚན་དེ་ཚོ་ལ་དེ་འདྲའི་བྱེད་ཀྱི་ཡིན་པ་དང་། ད་དམ་དྲག་མང་པོ་ཞེ་པོ་ཞིག་རྦད་དེ་མངོན་གསལ་དོད་པོ་གི་བཤད་ཡོང་གི་རེད། དེ་གཅིག་རེད། གཉིས་པ་ནི་ད་མ་འོངས་པའི་དྲ་རྒྱ་གི་འཕེལ་རིམ་འདི་ནི་སྤྱིར་བཏང་གི་རྒྱ་ནག་ནང་གི་དྲ་རྒྱ་གི་འཕེལ་རིམ་དང་རྒྱ་ནག་རྒྱ་མི་རིགས་འདི་དྲ་རྒྱ་གི་ནང་ང་ཡར་ཞུགས་ཡ་གི་བྱང་ཚད་དང་། ང་ཚོ་གྲངས་ཉུང་མི་རིགས་ས་ཁུལ་གི་མིའི་དྲ་རྒྱ་ནང་ང་ཞུགས་ཡ་གི་བྱང་ཚད་དེ་གཅིག་བསྡུར་ཡོང་ནས་སྒང་ལ་གྲངས་ཉུང་མི་རིགས་ས་ཁུལ་འདི་ཞེ་དྲག་འཕེལ་ཐུབ་ཀྱི་མ་རེད་བསམ་གི་འདུག་རེད། གཙོ་བོ་ག་རེ་རེད་ན། ང་ཚོ་ས་ཁུལ་གྱི་གཅིག་ནས་སློབ་གྲྭ་གི་ཤེས་རིག་གི་མཐུན་རྐྱེན་དེ་སྐྱོ་བོ་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་ཁུལ་དུ་ཆ་བཞག་ན་རེད། ཤིན་ཅང་གི་ས་ཁུལ་ལ་ཆ་བཞག་ན་རེད། ཤེས་རིག་གི་སྐོར་ལ་ང་ཚོ་གློག་ཀླད་དང་བརྡ་འཕྲིན་གྱི་སློབ་སྦྱོང་སྤྲད་གོ་ནི་ཚད་གཞི་དེ་དཔེ་ཉུང་ཉུང་རེད། གཅིག་ནས་འདི་མ་སྐད་གི་ནང་ང་སོ་སོ་གི་ཡུལ་སྐད་གི་ནང་ང་དེའི་བརྡ་འཕྲིན་དེ་སྤེལ་ཡ་གི་མཐུན་རྐྱེན་དཔེ་སྦྱར་གི་མི་འདུག་དེ་ནི་སྒང་ལ་ད་ལགས་སོ། ཐུགས་རྗེ་གནང་། ཀླུ་མཁར་བྱམས་ལགས་དང་དེ་བཞིན་སྤེན་པ་ལགས། ད་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གྲོས་གླེང་དུས་ཚོད་འདི་ད་ག་རྫོགས་སོང་། ད་རིང་ང་ཚོས་རྒྱ་ནག་གཞུང་ནས་བཏོན་པའི་དྲ་རྒྱའི་བདེ་འཇགས་ཐད་ཀྱི་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་འདིའི་སྐོར་ལ་གྲོས་གླེང་ཞུས་པ་ཡིན། སྐུ་མགྲོན་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཡང་ད་འདས་པའི་ལོ་20་ཙམ་གྱི་རིང་ནང་པའི་མཁས་པ་དང་ཚན་རིག་པ་ཚོའི་བར་དུ་བགྲོ་གླེང་རིམ་པར་གནང་བ་དེས་འགྲོ་བ་མིའི་སྤྱི་ཚོགས་ལ་ཕན་ཐོགས་ག་འདྲ་ཞིག་ཡོང་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་ལགས།